པའི་ཡ་བོད་རིགས་སྤུན་ཟླ་ཡོངས་དང་། ལྷག་པར་དུ་ཡ་རྒྱལ་ཡུམ་ཆེན་མོའི་རྩེད་འགྲན། རྩེད་མོ་དབུ་འཛུགས་ཞུས་པ་ཡིན། སྒྲིག་ཆས་སྟོད་ཐུང་དམར་ཁྲ་བསྣམས་པ་འདི། དོན་གྲུབ་གླིང་གི་རྐང་རྩེད་སྤོ་ལོ་རུ་ཁག་ལ་ཡ། རང་མོས་རྡོག་རྡེག་ཞུ་ཡ་གི་གོ་སྐབས། ཧང་སང་ཡག་པོ་ཞུ་གནང་སོང་། རྡོག་རྡེག་ཞུ་ཡ་གི་གོ་སྐབས། དཔེ་ཡག་པོ་ཞུ་གནང་སོང་། བསྐྱར་དུ་ཡ་བཀག་གནང་སོང་། ཁོ་ར་བའི་གི་ཉུང་མཐའ་ལ་ཡ་སྐྱོན་ཡོད་པའི་ནང་ནས་ད་ལྟ་རྩེད་ཐེངས། གོལ་བླུགས་སོང་། ཝཱ་ར་ཎ་སི་གི་དཔེ་ཡག་པོ་བླུགས་གནང་སོང་། ཨང་གྲངས་དགུ་པ། དོན་གྲུབ་གླིང་། དུས་ཚོད་འཕར་མ་སྐར་མ་1་གི་ནང་ལ་རྩེད་མོ་ལེགས་པར་གྲུབ་བྱས། དབུ་འཛུགས་ཞུས་པ་ཡིན། ད་ལྟའི་ཆ་ལ་ཡ་རྩེད་ཐེངས་གཉིས་རེ་རྩེད་གྲུབ་པ་རེད་ཞུ་ཡ་ཡིན། བླུགས་སོང་། དཔེ་བཀྲ་ཤིས་བླུགས་གནང་སོང་། དོན་གྲུབ་གླིང་གི་སྟོད་ཐུང་ཨང་གྲངས་10་པ། དོན་གྲུབ་གླིང་ལ་གྲུ་ཟུར་རྡོག་རྡེག་ཨང་གྲངས་10་པ་པད་མ་ལྷུན་གྲུབ་ལགས་ཀྱིས་ཞུས་གནང་སོང་། བསྐྱར་དུ་བླུགས་སོང་། མགོ་གི་ཐུག་ཞུས་བྱས་བྱས། དཔེ་སྟབས་བདེ་པོ་བྱས་ནས་བླུགས་གནང་སོང་། ད་གཅིག་གི་གནས་བབ་སྒང་ལ་ཡ། ཝཱ་ར་ཎ་སི་ལ་ཕམ་ཁ་བྱུང་ཤག་ཞུ་ཡ་ཡིན། པད་མ་ལྷུན་གྲུབ་ལགས་ནང་ལོགས་བཏོན་གནང་སོང་། ཨང་ཀི་7་པ། གོལ། ཨང་གྲངས་7་པ་གིས་བླུགས་གནང་སོང་། བསྟན་འཛིན་ཆོས་བཟང་ལགས། བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་རྒྱལ་ཚབ་བཏང་གནང་སོང་། དོན་གྲུབ་གླིང་། ཆོས་བཟང་ལགས་ཀྱི་ཚབ་ལ་ཡ། ཕན་གསོ་ཡ་དང་གཟིགས་མོ་སྤྲོ་བོ་ཡོང་ཡ་ལ་ངེས་པ་དཔེ་འདྲ་ཅིག་བཀག་གནང་སོང་། གཅིག་གཟིགས་དང་། བསྐྱར་དུ་གཟིགས་དང་། བསྐྱར་དུ་བླུགས་སོང་། ཨང་གྲངས་13་པའི་གི་བླུགས་གནང་ཤག་གོ་སྐབས་དཔེ་མང་པོ་བྱུང་སོང་། ཧང་སང་ཡ་གི་ཡག་པོ་བཀག་གནང་གི་འདུག་མཐའ་མ་དེ་ལ་ཡ། དེ་གི་རྐང་རྩེད་སྤོ་ལོ་རུ་ཁག་ལ་སྤོ་ལོ་གཅིག་དང་། དོན་གྲུབ་གླིང་གི་རྐང་རྩེད་སྤོ་ལོ་རུ་ཁག་ལ་སྤོ་ལོ་བཞི་བྱས་བྱས་ནས་མཐའ་མའི་ཤུ་ཡང་བསྐྱོན་གནང་སོང་། མཚམས་དེ་ནས་ཡ་དོན་གྲུབ་གླིང་གི་རྐང་རྩེད་སྤོ་ལོ་རུ་ཁག་ལ་རྒྱལ་ཁ་བྱུང་སོང་།